ཚང་མ་སྐུ་ཁམས་བཟང་། དེ་ནས་ད་རྣམ་པ་ཚོ་ནང་ཁ་རྩང་ངས་སྐད་ཆ་ཁ་ཤས་ཅིག་བཤད་པ་རེད། ད་ད་རེས་རྣམ་པ་ཚོ་ནང་ཁ་རྩང་ཁས་ལེན་ན་ག་རེ་བྱས་པ་རེད་ཟེར་བ་ཡིན་ན། ད་ང་ཚོ་ནིའུ་ཡོག་ནང་ལོགས་ཀྱི་བོད་པ་དེ་ཚོས་ཞབས་འདྲེན་ཞུ་འདུག་ཡག་གི། ཨ་ནི་ཁ་རྩང་ངས་ཅིག་ཞུ་ཚར་བ་ཡིན། ཀུན་གཟིགས་པཎ་ཆེན་རིན་པོ་ཆེ་གིས་ང་ཚོ་བོད་མི་རིགས་ཀྱི་ངོ་བོ་ཅིག་བཤད་ཡོད་རེད། ལས་ལ་བརྩོན་ཞིང་དཔའ་ངར་ལྡན་ཞིང་། ཨ་ནི་ཅིག་དྲང་ཚུགས་ཆེ་ལ་བྱམས་སེམས་ཅན་གྱི་མི་རིགས་ཤིག་ཡིན་ཟེར། འོ་དེའི་རང་ཚུགས་ཚང་མ་དེ་ཤོར་ནས། ད་འདུག་སེ་བྱས་ནིའུ་ཡོག་ནང་ལོགས་འདོད་ཆགས་མང་པོ་ཅིག་ད་བཏོན་འདུག་ཡོད། ལོ་གཅིག་མ་ལོ་གཉིས་མ་ལོ་མང་པོའི་རིང་འདུག་སེ་བྱས་བཏོན་འདུག་ཡོད། ཡིན་ན་ཉེ་བའི་ཆར་དེ་ལས་ཤུགས་ཆེ་ཙམ་ཟེར་ན་མི་འདུག་ད་སྔ་མ་འདོན་སྟངས་དེ་ག་རེ་འདོན་གྱི་ཡོད་རེད་ཟེར་བ་ཡིན་ན། དར་ནག་ཤོག་ཁག་དང་དར་ནག་མ་ཡིན་པ་གི་དེ་སྐད་དེ་སྡེ་ཚན་གཉིས་འདྲ་བོ་ཅིག་ཨ་ནི་ད་དར་ནག་ཚོགས་པ་རྣམ་པ་བྱས་ནས་ད་ནིའུ་ཡོག་གི་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་ཁང་དང་ཚང་མ་དེ་ད་སྒེར་གཅོད་བྱས་འདུག་སེ་བྱས་འཇུ་ཟིན་པའི་གི་གནད་དོན་ཅིག་རེད། བཟུང་ཟིན་པའི་གི་གནད་དོན་ཅིག་རེད། དེ་ལ་ཡང་བཙན་འཛུལ་བྱས་ཟིན་པའི་གི་གནད་དོན་ཅིག་རེད། དེའི་གི་བརྒྱུད་རིམ་ཁྲོད་དུ་ནང་ལ་ད་ལྟ་ཡང་བསྐྱར་ག་རེ་ཟེར་ན། དར་ནག་གི་ནང་ལོགས་འདུག་སེ་བྱས་ད་ལྟ་གི་དམག་འཁྲུག་དེ་རེད་ཟེར། ད་ལྟ་གི་དམག་འཁྲུག་དེ། ད་ད་ལྟ་གི་དམག་འཁྲུག་དེ་འདུག་སེ་བྱས་ན་ག་འདྲ་བྱུང་བ་རེད་ཟེར་བ་ཡིན་ན། ད་ཁ་རྩང་གི་དེའི་ཐོག་མར་ཞིག་ལྟ་བ་ཡིན་ན་ཚབས་ཆེ་ཤོས་ཅིག་དེ་ག་རེ་རེད་ཟེར་བ་ཡིན་ན། ད་གཞན་དག་ཙག་ཙིག་འཛིང་འདི་ཡ་ད་འཛིང་ཡ་ཆ་བཞག་གཙོ་བོ་གཅིག་དེ། ཁ་སང་༸གོང་ས་རྒྱལ་བ་ཐམས་ཅད་མཁྱེན་པ་ཞབས་པད་སྨན་བཅོས་ཨ་རིར་ཕེབས་པའི་སྐབས་སུ་༸གོང་ས་རྒྱལ་བ་ཐམས་ཅད་མཁྱེན་པའི་གི་ཨ་ནི་འཁྲུངས་སྐར་གྱི་སྟབས་འཁྲུངས་སྐར་དེ་ཨ་རིར་འཁེལ་བ་སོང་ཙང་སྟབས་དེ་དང་བསྟུན་ནས་ཨ་ནི་འཁྲུངས་སྐར་གྱི་ད་ཀེག་ལབ་ལ་མི་འདུག་སྤྲི་གུ་ཟེར་ན་མི་འདུག་འོ་དེ་དང་འབྲེལ་གྱི་གནས་ཚུལ་དེ། གནས་ཚུལ་དེ་ཞེ་དྲག་གི་དཔེ་ཚབས་ཆེན་པོ་ཞེ་དྲག་རེད་བསམ་ཡོད། ང་ཡིན་ན་ཧང་སང་ཡོད། ད་དེ་གནས་ཚུལ་དེ་ག་རེ་རེད་ཟེར་བ་ཡིན་ན། གནས་ཚུལ་དེའི་ཐོག་ནས་ག་རེ་སླེབས་ཡོང་ཡོད་རེད་ཟེར་བ་ཡིན་ན། ༸གོང་ས་རྒྱལ་བ་ཐམས་ཅད་མཁྱེན་པའི་གི་འཁྲུངས་སྐར་གྱི་ཉིན་དུ་ནོ། ཨ་ནི་ཀེག་དེ་ནོ་སྒོར་མོ་ཌོ་ལར་9000་ལྷག་ཙམ་ཅིག་འདུག་ཟེར། ཌོ་ལར་10000་ཙམ་ཅིག་སྤྲད། ད་དུས་ཡ་ཡིན་ཌོ་ལར་10000་ཙམ་ཅིག་རོ་སྤྲད་ཟེར་འདུག་དོ། ཌོ་ལར་10000་ནང་ལོགས་རྒྱ་གར་སྒོར་མོ་ད་80000་ལྷག་ཅིག་སླེབས་ཡོད། 800,000་ལྷག་ཅིག་སླེབས་ཡོད་ར། 10000་ལ་ཡ་ག་རེ་ཟེར་ན་85,000་དེ་འདྲ་སླེབས་ཡོད་ར། རྒྱ་གར་སྒོར་མོ་བྱས་ན་800,000་ལྷག་ཙམ་གྱི་འདུག་སེ་བྱས་འགྲོ་སོང་བཏང་ནས་ད་ཀེག་ཅིག་བཟོས་རེད། ད་འགྲོ་སོང་དེ་འདྲ་ཅིག་བཏང་དེ་འདྲ་ཅིག་བཟོ་ཐུབ་ན་ད་ཚང་མས་དགའ་བསུ་ཞུ་དགོས་ར། ཡིན་ནའང་ཀེག་ནི་དེ་འདྲ་གི་གོང་ཆེན་པོ་གི་ཀེག་དེ་འདྲ་གི་ཅིག་བཟོ་ཡ་ཡོད་ད་ཡོད་མ་རེད་ལ། ད་དེ་བཟོ་ཡ་ཡོད་པ་མི་ཚང་མ་ཡིད་ཆེས་ཡོད་མ་རེད། ད་དེ་པ་ཙ་ར་ག་རེ་སླེབས་ཡོད་རེད་ཟེར་བ་ཡིན་ན། འོ་ན་དེ་ཡི་གི་ཨ་ནི་ད་དངུལ་དེ་དེ་འདྲ་གི་གོང་ཆེན་པོ་ཅིག་ག་འདྲ་བྱས་འགྲོ་ཡིན་ན་བསམ་མི་ཚང་མ་དོགས་པ་ཟ་འདོད་ཡ་དེ་རེད་འདུག་ད་དེ་མ་དོན་འོ་ཐོག་ད་ག་འདྲ་བྱས་དོན་རེད་ཟེར། བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་ཁང་ནང་ལོགས་རུ་ད་སྔ་མ་ནས་ད་བསྐོས་བཞག་འཇོག་གི་མེ་ནེ་ཇར་ལབ་དགོས་མ་རེད། ད་གཉེར་པ་ལབ་ན་མི་འདུག་ཨོ་ཕྱག་མཛོད་ལབ་ན་མི་འདུག་ད་འདུག་སེ་བྱས་ནས་བསྐོས་བཞག་འཇོག་ཉི་འབུམ་ཟེར་ནས་གཟུགས་པོ་རིང་པོ་ཕོ་གསར་ཅིག་འདུག་ཨ། དེ་ཚོའི་གོ་རྟོགས་ཀྱི་སླད་དུ་རྣམ་པ་ཚོ་ནང་ངས་ཁ་རྩང་འདི་ངའི་ཡུ་ཊུབ་ཁང་ནང་ལ་ངས་དེ་བཞག་བཞག་ཡོད། ཁོ་ཚོ་གི་གནས་སྟངས་ཡར་སྣོན་པ་བརྗོད་མེད་ལ་མར་བཅག་ཡང་མེད་གང་ཡང་མེད། ཚང་ཤོག་ཁག་གང་གི་ཡིན་ན་སྐད་ཆ་ཚང་མ་དེ་གསལ་པོ་གསལ་རྐྱང་བྱས་དེའི་ཐོག་བླུགས་བཞག་ཡོད། རྣམ་པ་ཚོ་གིས་དེ་ང་ཚོ་རྒྱ་གཞུང་གི་མཁྱེན་རྟོགས་ཡོང་དགོས་ཡག་གི་གནད་དོན་དེ་རེད། དེ་འདྲ་སོང་ཙང་དེ་རྒྱ་གཞུང་དེ་སྐྱོ་རྒྱ་གཞུང་དེ་ང་ཚོས་ཚང་མ་མ་བལྟ་བ་ཡིན་ན་ཏག་ཏག་སྡོད་ཐུབ་ཀྱི་མ་རེད། ད་དེ་ཚང་མ་གཟིགས་པའི་ཐོག་རྣམ་པ་ཚོ་གིས་ཅིག་གཟིགས་དང་ལྟ་དང་། ད་དེ་ག་འདྲ་སྟོན་ཡོང་གི་རེད་ཟེར། ཉིན་པོ་དེ་དུས་སུ་མར་ཕུད་འོང་དུས། ད་བོད་རིགས་སྤྱི་མཐུན་ཚོགས་པའི་ནང་ལོགས་ནང་ད་དྲང་པོ་ཡོད་མ་རེད་ཟེར། ད་ཏག་ཏག་ཡོད་མ་རེད་ཟེར། འདུག་འདུག་སེ་བྱས་ནས་ཉིན་པོ་དེ་འདྲ་ཕུད་ཡས་དེ་ལ་ཁྲིམས་འགལ་རེད་དེ། ཤོག་ཐོག་དཔུང་སྒྲིག་བྱས་འདུག་སེ་བྱས་ནས་ཕུད་སོང་ཟེར་སྐད་བརྗོད་ཡོང་འདུག་སྐད་བརྗོད། ད་དར་ནག་ནང་ལོགས་ནང་། དེ་འདྲའི་གི་སྐད་བརྗོད་ཀྱི་བརྒྱུད་རིམ་གྱི་ཁྲོད་དུ་ནང་ལ་དེ་ནི་ཁ་ནང་ལ་མར་འདོན་ཡོང་རེད། དེ་ནི་སྐད་དེ་མར་འདོན་ཡོང་རེད། འོ་ད་དེ་མི་ཚད་ཀྱི་ཨ་ནི་ཊི་ཀ་ཊི་ཅིག་གཏོར་ཡོད། འཛིན་བྱང་ཅིག་གཏོར་ཡོད་རེད་ཟེར། རྒྱན་ཤོག་ཅིག་གཏོར་ཡོད་རེད་ཟེར། དེ་གཉིས་ཀྱི་གནད་དོན་དེ་དེ་གཉིས་ཀྱི་གནད་དོན་དང་འབྲེལ་ནས་ཨ་ནི་སྐབས་18་པའི་གི་ད་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་དང་ཚོགས་གཞོན་ཡིན་ལ་ཁོང་རྣམ་པ་གཉིས་མར་ཐོན་ནས་གསལ་བཤད་གནང་ཡོད་རེད། ཁོ་གཉིས་གསལ་བཤད་དེ་ཚང་མ་ངས་རྣམ་པ་ཚོའི་ནང་འབུལ་ཟིན་པའི་གནད་དོན་དེ་རེད། ཡིན་ན་དེ་གསལ་བཤད་དེ་བ་ཤ་ལ་ལྟ་ན་ཕོ་མ་ཉུང་ལུགས་ལབ་པ་ནང་བཞིན། མགོ་ག་རེ་བྱས་ཟེར་སྐུ་ལུག་གི་གདོང་ཟེར་བ་ནང་བཞིན་གྱི་གསལ་བཤད་དེ་འདྲ་བྱས་ཡིན་འདུག་ཕར་ཕྱོགས་ཡར་ལབ་མཁན་གྱིས་ག་རེ་ལབ་ཀྱི་ཡོད་རེད་ཟེར་བ་ཡིན་ན། ད་སྐད་དེ་ལ་སྒོར་མོ་9000། རྒྱ་གར་སྒོར་མོ་800,000་ལྷག་ཙམ་གྱི་དེ་འདྲའི་གི་རིན་ཐང་དུ་འགྲོ་དང་མི་འགྲོ་གི་དོགས་པ་ཟ་ས་གི་ཚང་ནོ། ཨ་ནི་དེ་པེ་ཤ་སྤྲད་མཁན་གྱི་སྦྱིན་བདག་དེ་མར་ཐོན་ཡོང་ར་ད། སྦྱིན་བདག་ག་རེ་ཐོན་ཡོང་གི་རེད་ཟེར་ན། སྦྱིན་བདག་དེ་ད་ལྟ་དེ་གི་ད་ལྟ་ཚོགས་པ་ང་གི་སྒོར་མོ་5000་ཡོད་རེད་ཟེར་ཏེ། དེའི་ཐོག་ནང་དེ་ནས་བཀྲ་ཤིས། འོ་ད། ཕལ་ཆེར་དེ་ཡིན་དེ་ཚར། སེ་ར་སྨད་ཀྱི་ད་གྲྭ་པ་ཅིག་ཡོད། བཀྲ་ཤིས་ཟེར། ཁོ་ཡིན་ཟེར། ཁོས་1000ལྷག་ཅིག་སྤྲད། དེ་ནས་ཨ་ཅག་གཞན་དག་ག་རེ་ཡིན་ན་ཅིག་སྤྲད། ཨ་ནི་བོད་རིགས་སྤྱི་མཐུན་ཚོགས་པའི་གི་ཐོག་ནས་དེ་ནས་སྒོར་མོ་280ཡིན་ན་ག་རེ་ཡིན་ན་ཅིག་སྤྲད་ཡིན་ཟེར་གསལ་བཤད་དེ་བསྟན་འདུག་ཨ། ད་ཡིན་ན་གནད་དོན་དེ་པེ་ཤ་དེ་སུས་སྤྲད་དང་མ་སྤྲད། གཞན་དག་སུས་འདོན་དང་མ་འདོན་གནད་དོན་དེ་མ་རེད། གནད་དོན་དེ་ག་རེ་རེད་ཟེར། འགྲེལ་བཤད་རྒྱག་སྟངས་དེ་ག་རེ་རྒྱག་དགོས་རེད་ཟེར། ད་མདོར་བསྡུས་པ་ཡིན་ན། ཨ་ནི་ཅི། དེ་འདྲའི་གི་སྐད་ཀྱི་ནང་ལོགས་ནས་དེ་འདྲའི་གི་རིན་ཐང་དེ་གནས་ཀྱི་མ་རེད་ཟེར་སྐད་ཆ་དེ་རེད། ཡིན་ནའང་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་ནས་ཕུལ་ཡག་གི་སྐད་དེའི་སྒང་ནས་ཡིན་ན། ཨ་ནི་ལྐོག་ཟ་རུལ་སུངས་བྱེད་ཀྱི་ཡོད་རེད་མདོག་མདོག་གི་རྣམ་པ་དེ་འདྲའི་གི་འགྲེལ་བཤད་ཐོག་སླེབས་ཡོད་རེད། འགྲེལ་བཤད་དེ་འདྲའི་གི་ཐོག་སླེབས་པ་རེད། དེ་གསལ་བཤད་དེ་གཞན་དག་སུས་འདོན་དང་མ་འདོན་ཟེར་གི་དེ་འདྲའི་གནད་དོན་མ་རེད། ད་ལྟ་སྐད་ག་པར་ཉོ་ཡོད་ན་ཚོགས་ཁང་དེ་ནང་ལོགས་ནས། ཨ་ནི་གོང་ཚད་དེ་འདྲ་ཡིན་ད་རུང་། ཨ་ནི་ཕའི་གོང་རྒྱག་མཁན་དེ་ག་ལ་བཙོང་མཁན་དེ་ག་ཡང་ཨ་ནི་ནས་རིན་གོང་ད་ག་ཚོད་འགྲོ་ད་རུང་། མི་ཡི་གི་གླ་ཆ། རྒྱུ་ནོར་གི་ཅ་ལག་གི་རིན་གོང་ད་དེ་ཚང་མ་འགྲོ་ཡག་གི་གསལ་བཤད་དེ་མང་ཚོགས་ནང་ལོགས་དགོས་ཀྱི་ཡོད་རེད་མ་གཏོགས་གཞན་དག་སུས་འདོན་དང་མ་འདོན་ཟེར་སྐད་ཆ་མ་རེད། ད་ཡིན་ནའང་ཚབས་ཆེན་པོ་ཅིག་མི་ཚོ་ག་རེ་མཐོང་གི་རེད་ཟེར། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་གི་འཁྲུངས་སྐར་གི་སྐད་སྒང་ནས་ཡིན་ན་ཡང་། སྤྲུལ་སྐུ་སྒང་ནས་ཡིན་ན་ཡང་། ད་འདི་འདྲའི་གི་ལྐོག་ཟ་རུལ་སུངས་བྱེད་ཡ་དང་དེ་འདྲའི་གི་གནད་དོན་སླེབས་འོང་ན་ད་ཚད་ལས་བརྒལ་རེད་ཟེར། དེ་ཚོ་ཨ་ནི་ཀླ་ཀློའི་གི་བྱེད་སྟངས་ལ་བསྡུར་བ་རེད་ཟེར། མི་གི་སེམས་ནང་ལ་ཚོར་བ་དེ་འཁོར་ཡོང་ཡོད་ར། དེ་འདྲ་སོང་ཙང་སྐབས་18པའི་གི་ཨ་ནི་ཅི། ནུབ་ཡང་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་གཙོ་དང་ཚོགས་གཞོན་གཉིས་ཀྱིས་འགྲེལ་བཤད་བརྒྱབ་ན། གསལ་བཤད་བྱས་ན་བྱེད་དགོས་ཡ་དེ་འདུག་སེ་བྱས་ན་མ་བྱེད་དགོས་རེད། དེ་བྱེད་མ་ཐུབ་ན་གཞན་དག་སུས་འདོན་དང་མ་འདོན་པེ་ཤ་དེ་སྐད་ཆ་མ་རེད། པེ་ཤ་དེ་བོད་རིགས་སྤྱི་མཐུན་ཚོགས་པའི་ཐོག་བཏང་ན་འདྲ། གཞན་དག་གཞན་དག་གི་ཐོག་བཏང་ན་འདྲ། དེ་རེད། ཁྱད་པར་གང་ཡང་ཡོད་མ་རེད། ཡིན་ནའང་སྐད་དེ་ནས་དེ་ག་དེ་རིན་ཐང་གནས་དང་མ་གནས་ཟེར་བ་དེ། རིན་ཐང་དེ་འདྲ་གི་གནས་མཁན་དང་སྐད་དེ་འདྲ་གི་ཆེན་པོ་ཅིག་བཟོས། རིན་གོང་ཆེ་དང་ཆུང་སྐད་ཆ་མ་རེད། རིན་གོང་དེ་ལས་མི་བརྩི་དགོས། ང་ཚོས་ཌོ་ལར་འབུམ་སྤྲད་ནས་འདི་བཟོ་ཐུབ་ཡོད་ན། རྒྱལ་བ་རིན་པོ་ཆེ་འདི་འདྲ་ཕུལ་ཐུབ་ཡོད་ན་ང་ཚོས་དགའ་བསུ་ཞུ་ཡ་ར་ཡིན། ཡིན་ནའང་དེ་རིན་གོང་མ་གནས་པ་ཅིག་རིན་གོང་གནས་རེད་ཟེར་ནས་ཅིག་བིལ་རྫུན་མ་འགྲོ་གི་དང་དེ་འདྲ་བཟོས་ནས་ཁུག་བཞིན་ན་བྱས་པ་ཡིན་ན། ད་དེ་ཚབས་ཆེན་མཐོང་ར། མི་ཚོ་ཧ་ལས་གི་ཚབས་ཆེན་མཐོང་ར། མཐོང་ཆོག་ཡ་ཆོག་གི་རེད། མཐོང་སྲིད་ཡ་སྲིད་གི་རེད། ད་ང་ཚོ་ཡིན་ན་དྲན་འོས་རེད། ག་རེ་བྱས་ཟེར་ན། སྤྱིར་བཏང་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ག་ཚོད་ཕུལ་བ་ཡིན་ན། དངོས་གནས་དྲང་གནས་ག་ཚོད་ཕུལ་ཐུབ་པ་ཡིན་ན། ཨ་ནི་ང་ཚོས་གི་བསོད་ནམས་བསགས་ཡག་གི་ད་དཔེ་ཧ་ལས་ཡག་གི་སྐལ་བ་བཟང་པོ་གི་དེ་རེད། ཡིན་ནའང་སྐལ་བཟང་གི་གོ་སྐབས་དེ་ལ་དུས་དེའི་ཐོག་ནས་མ་རབས་ཅིག་འཁྲུལ་ན། མ་རབས་དེ་ཨ་ནི་ཚད་ལས་བརྒལ་བའི་གི་མ་རབས་དང་། ཚད་ལས་བརྒལ་བའི་གི་ཐ་ཤལ་དང་། ཚད་ལས་བརྒལ་བའི་གི་ནི་ཀླ་ཀློ་ལས་སྡུག་གི་ལས་སྟངས་ཅིག་འདུག་སེ་བྱས་ནས་མངོན་ཡོང་ན་ད་ཞེ་དྲག་གི་ཚབས་ཆེན་རེད་ཟེར་དེ་ར། དེ་འདྲ་སོང་ཙང་སྐད་ཀྱི་ནི་གོང་ཚད་ད་རྒྱལ་བ་སྒོར་མོ་འབུམ་8ལྷག་ཙིག་གི་དེ་འདྲའི་གི་སྐད་ཀྱི་ཅིག་ད་སྐད་བཙོང་མཁན་ནང་ལ་བཟོ་ཡ་ཡོད་དང་ཡོད་མ་རེད་ལབ་པ་དེ་ར། དེ་སྐད་འབུམ་8ལྷག་ཙིག་གི། ད་དེའི་སྒང་ནང་ལོགས་ནང་ད་ང་ཚོ་རིན་གོང་ཅན་གྱི་དངོས་པོ། ད་ང་ཚོ་གསེར་ཤོག་ཟེར་ན་གསེར་ཟེར་ན་ད་དེ་འདྲ་གི་ནོར་བུ་རིགས་མང་པོ་ཡོད་ར། དེ་ཚོ་སྤྲད་དེ་བཞག་ན་ད་དེ་འདྲ་བཟོ་ཡ་ཡོད་ཀྱི་ར། བཟོ་ཡ་ཡོད་དེ། ཡིན་ནའང་ད་ལྟ་ང་ཚོས་ཀྱི་ཨ་ནི་ཅི་ནང་ཆོས་རིག་སྐད་ཀྱི་བཟོ་འདི་ཚ་གི་ང་མིག་དང་ད་ནང་ཆོས་རིག་དེ་བཟོ་གི་ཡོད་ར། ད་དུས་གསུམ་འདི་བཟོ་གྲྭ་དེ་ཚོས་ཀྱི་སྐད་ཀྱི་བཟོ་གྲྭ་དེ་ཚོས་ཀྱི་བཟོ་བྱ་འཇུག་གི་ད་ད་ལྟ་ང་ཚོ་གྲོ་ཞིབ་ཀྱི་བཟོ་ལྟ་ན་ཧིན་བྱ་འཇུག་ཡོད་ར། དེ་སྐད་དེ་དེ་དཀྲུག་འདུག་ཅི་མ་བཟོ་བ་ཡིན་ན་ད་དེ་འདྲ་གི་འབུམ་8ནས་གི་གནད་དོན་ཡོང་བ་གལ་ཡོད་མ་ར། ཨ་ནི་དེ་གང་ནང་ཤོག་གུ་ནང་བཞག་ཅིག་ཡོད་ར། དེ་ཚོ་བྲིས་ཏེ་པིན་ཊར་ཅན་དེ་འདྲ་གི་འབུམ་མང་པོ་ནས་གལ་ཡོང་བ་ཡོད་མ་ར། ད་དེ་གང་ནང་ད་ག་ལེ་ལོག་གི་ཅིག་ད་སྐད་དུ་ཅན་བཞག་ཡོད། གཅིག་ནི་ག་རེ་བྱས་ན། ད་ལྟ་གི་དེ་ཏོག་ཙག་བདུན་འདུག་སྐད་དུ་ཙག་བདུན་ཡོད། ཏོག་ཙག་བདུན་བྱས་པ་དེ་ནང་སྒོར་མོ་ཌོ་ལར་9000ག་ཚོད་ར་ཅིག་རེད་ལོ། ད་གང་ལྟར་ཌོ་ལར་1000དེ་རུ་འགྲོ་འདུག་ད་གཞན་དག་ཅིག་འདུག་གཞན་པ་ཅིག་ཏོག་ཙག་གསུམ་བྱས་པ་ཅིག་ཨ་ནི་དེའི་མགོ་ནང་གོང་ས་མཆོག་གི་ད་སྐུ་པར་ད་དཔེ་རྫིག་ཐག་ཆོད་ཧིན་ཆེ་བོ་ཞེ་པོ་བཟོས་འདུག་ཏོག་ཙག་གསུམ་བྱས་པ་དེ་ཌོ་ལར་500ལོག་འདུག་དེ་འདྲ་གི་རྒྱུག་པ་ཐེབས་ཆག་ཚུལ་གྱི་ད་ག་འདྲ་ཡོང་གི་ཡོད་རེད། མི་ཚང་མ་དོགས་པ་མ་ཟ་རང་ཟ་བཟོ་བྱེད་ཀྱི་འདུག་ད་དེ་དོགས་པ་ཟ་ཡ་དོགས་པ་དེ་སེལ་ཡ་གི་འདོད་པ་ཡོད་པ་ཡིན་ན། ཨ་ནི་ད་ལྟ་གོང་དུ་འགྲེལ་བཤད་བརྗོད་སྟངས་དེ་དེ་མ་རེད་ཟེར། སྐབས་18པའི་གི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་དང་ཚོགས་གཞོན་གཉིས་འགྲེལ་བཤད་བརྗོད་སྟངས་དེ་མ་རེད། དེ་གཞན་དག་སུས་དོན་དག་སྐད་ཆ་མ་རེད། དེ་ག་རེ་རེད་ཟེར་ན་ཕར་ཚུར་སྐད་དེ་བཟོ་ཡི་གི་རྒྱུ་ནོར་དེ་འདྲ་གནས་ཀྱི་ཡོད་ཨ། གནས་སྟངས་འདི་འདྲ་ཡིན་བ། གོང་ཚད་འདི་འདྲ་ཡིན་བ། དེ་ཡི་ཐོག་ནང་ལོགས་ནས་མི་ཡི་གླ་ཆ་འདི་འདྲ་ཡིན་བ། ད་དེ་ནང་བཞིན་གྱི་ཕར་ཕྱོགས་ཉོ་དགོས་ཚར་གྱི་ཡོད་ར། ཁོའི་ལག་གོ་འགྲོ་ནས་ཨ་ནི་ཁོ་ལ་འགྲེལ་བཤད་ཡག་པོ་ཅིག་བརྗོད་རོགས་བྱོས། གསལ་བཤད་ཡག་པོ་ཅིག་བྱེད་རོགས་བྱོས། ང་ཚོ་འདི་འདྲའི་དཀའ་ངལ་ཐུག་འདུག་སྤྱི་ཚོགས་ནང་ལོགས་ནས་དངོས་གནས་དྲང་གནས་ཁུར་མི་ཐུབ་འདུག་མཁན་གྱི་ད་སོ་སོས་དེ་ད་ཅི་ལྐོག་ཟ་རུལ་སུངས་དང་དེ་འདྲ་བྱས་མེད་པ་ཡིན་ན། རྒྱལ་བ་རིན་པོ་ཆེ་གི་ད་ཡི་འཁྲུངས་སྐར་གི་ཉིན་ཀ་གི་སྐེ་གང་ནས་ལྐོག་ཟ་རུལ་སུངས་གི་དེ་འདྲའི་ཅིག་གི་མིང་ཅན་ནང་གི་ཅིག་སོ་སོ་བྱས་མེད་ཨ་ཡིན་ན་སོ་སོའི་མགོ་ལ་བསྐྱོན་སོང་ན་མི་ཚེ་འདི་ཁུར་ཐུབ་ཡ་ཕར་བཞག་ང་ནི་རྒྱ་དང་རྒྱུད་པའི་གི་ཐོག་ནས་མི་རབས་མི་རབས་ནས་ཁུར་མ་ཐུབ་གི་གནད་དོན་གི་དྭངས་ཆ་ཅིག་རེད། དེ་ཚོ་ཕར་གསལ་པོ་བཟོ་ཡ་གི་འདུག་སེ་བྱས་ཐབས་ཤེས་བྱེད་དགོས། ཐབས་ཤེས་བྱེད་སྟངས་དེ་རྣམ་པ་གཉིས་ཀྱི་བྱེད་སྟངས་དེ་ང་བློ་བདེ་པོ་ཅིག་མ་བྱུང་། ཏག་ཏག་ཅིག་འདུག་སེ་བྱས་མ་སོང་བསམ་གི་འདུག་ཟེར་དེ། ད་དེ་གསལ་པོ་ཡག་པོ་ཅིག་བྱེད་དགོས་རེད། ཡིན་ནའང་ངའི་ངོས་ནས། ད་ལྟ་རྣམ་པ་གཉིས་ཀྱིས་དེའི་ཐོག་ནས་ཨ་ནི་ཅིག་ད་དེ་འདྲའི་སྐད་ཆ་བཤད་ན་ཨ་ནི་ཅིག་གོང་ས་རྒྱལ་བ་ཐམས་ཅད་མཁྱེན་པའི་སྐེ་གང་ནས་ཨ་ནི་ཀ་རབ་ཤན་བྱས་ཡོད་རེད་ཟེར་དེ་འདྲ་སྐད་ཆ་གང་ཡང་བཤད་མེད་ད། ཡིན་ན་སྐེ་དེ་ནི་དགུང་ཌོ་ལར་ཁྲི་གཅིག་དེ་ག་འདྲ་སྤྲད་ཡིན་ན་བསམ་དེ་ང་ཚོ་དོགས་པ་ཟ་གི་འདུག་ཟེར། ཅིག་བཤད་ན་ང་ཚོ་སྤྲད་དེ་ཡང་དཔལ་འབྱོར་མེད་གི་ཅིག་ད་ག་ལ་དངུལ་དེ་འདྲ་མང་པོ་མེད་གི་ཨ་ནི་ཅིག་ད་ག་ལ་གི་ཅིག་སྐྱོ་པོ་ཅིག་བསམ་བཏང་བཏང་ཡིན་སྲིད་ར། མི་རྒྱུ་ནོར་ཆེན་པོ་དེ་ཚོ་ཡང་དེ་འདྲ་གི་བཟོ་ཡི་སྲིད་ར། ཡིན་ན་གང་ལྟར་དེ་འགྲེལ་བཤད་རྣམ་པ་གཅིག་གི་བློ་ལ་འཐད་པོ་ཅིག་མི་འདུག་དེ་རྣམ་པ་གཉིས་ཀྱི་ཡང་བསྐྱར་གསལ་བཤད་ཡག་པོ་ཅིག་བྱས་ཐུབ་ན་ཡག་པོ་འདུག་ཟེར། སོ་སོས་དེ་འདྲ་བྱས་མེད་ན་ལས་ཀ་སྡུག་ཅག་བྱས་མེད་ན། ཨ་ནི་བྱས་ཡོད་ན་ད་ཨ་ནི་ཅིག་རྫུན་ཨོ་ར་གཉིས་དེ་སྔ་མ་དུང་ལེ་བ་ནང་བཞིན་གྱི་ཨ་ནི་སྐུ་དེ་སྔ་ཕྱི་མ་གཏོགས་དོན་གི་རེད་ཟེར་དང་། དེ་འགྲེལ་བཤད་དུ་འདུག་སེ་གཅིག་རེད་ཤག་དེ་གཅིག་དོན་ཡོང་བ་རེད། ད་དེ་སུས་སྟོན་གི་རེད་ཟེར་ན་དེ་ནི་སྐལ་བཟང་དབང་མོ་ཟེར་གྱི་འདུག་ཁོས་ཉི་འབུམ་མ་ཕུལ་ཡ་དེ་དྲང་བཞག་བྱས་མ་སོང་ཟེར། དར་ནག་ཚོགས་པའི་ནང་ལོགས་དྲང་བཞག་བྱས་ཐུབ་མ་སོང་ཟེར། ཁོས་དར་ནག་ཚོགས་པའི་དར་ནག་གཙང་མ་གཙང་རྐྱང་ཅིག་ཡིན་དེ་ནི་ཡིན་ན་ནང་ལོགས་འདི་འདྲ་བྱས་ཡོད་དུས་ད་ལྟ་ཡང་དཔུང་སྒྲིག་ཤོག་ཐོག་དཔུང་སྒྲིག་བྱས་ཡོད་རེད། ཨ་ནི་ད་ལྟ་སྡོད་གི་མི་འདུག་ཟེར། སྐལ་བཟང་དབང་མོ་དུས་སོང་ང་འདུག་འདུག་དེ་དོན་འདུག་འདུག་དེ་འདྲ་སོང་ཙང་དེ་བྱས་རེད། ད་སྐལ་བཟང་དབང་མོས་སྐད་ཆ་འདུག་བཤད་འདུག་ཡིན་ན་དེ་ཚོ་བདེན་པ་རེད་ཟེར་ང་ཚོ་ལབ་ཐུབ་ཡ་ཡོད་མ་རེད། ང་ཚོས་བརྟག་དཔྱད་དང་ཞིབ་འཇུག་བྱེད་དགོས་ར། ད་ག་རེ་བྱས་ཡོད་རེད་ཟེར་བ་ཡིན་ན་དེ་བྱས། ད་ཡིན་ནའང་ད་ལྟ་གི་གང་གི་དེ་གཙང་མ་བཟོ་ཡ་གི་ཐབས་ཤེས་ཡག་ཤོས་དེ། ངོ་ད་སྐད་ག་བ་ནང་ལ་ཉོས་ཡོད་ན་དེའི་འཁྲིས་ནང་ལ་འགྲོ་འདུག་བྱས་དེ་གལ་ཆེན་པོ་རེད་ཟེར། ཡིན་ན་སྤྱི་ཚོགས་ཀྱི་དྲ་རྒྱ་གི་ཐོག་ནས་བཤད་བཤད་ཁ་བྱེད་ཀྱི་འདུག་ད། ད་རྒྱལ་བ་རིན་པོ་ཆེ་སྐད་ཕུལ་ཡ་གང་ན་རིན་པོ་ཆེ་ནས་སྐད་ཕུལ་ཡ་གི་དེ་འདྲའི་ནང་ལ་འདུག་འདུག་བྱས་འགྲེལ་བཤད་བྱེད་ཡོང་ཟེར། ད་ཁ་ཤས་ཀྱིས་འདི་འདྲ་བཤད་ཁ་བྱེད་འདུག་དེ་སྐད་ཆ་དེ་ཚོ་ཕན་ཐོགས་ཀྱི་མ་རེད། ད་ག་རེ་བྱས་ཟེར་ན་ཚོགས་འདུ་དང་ཚོགས་གཞོན་དེ་སྐད་བྲིས་ཏེ་རྒྱུག་ཤོར་བ་ན་ཡིན་པའི་སྐད་ཆ་ཡིན་ས་རེད། ཡང་སྐལ་བཟང་དབང་མོ་ཁོ་ཚོ་བྲིས་ཏེ་བརྡུངས་པའི་སྐད་ཆ་ན་ཡིན་ས་རེད། རྒྱལ་བ་རིན་པོ་ཆེ་སྐད་ཕུལ་ཡ་གང་ན་ཟེར་ན་ཅན་དེ་འདྲ་བྱེད་ཀྱི་ཡོད་ཟེར་དུས་ལབ་འདུག་དེ་ཟེར་ན་སྐད་ཆ་མ་འདུག་དཔེ་ཆ་སུས་བཏོན་དང་མ་བཏོན་ཁྱད་པར་མ་འདུག་ཡིན་ནའང་དེ་རྒྱལ་བ་རིན་པོ་ཆེ་གི་འཁྲུངས་སྐར་གྱི་སྐད་གང་ནང་ལོགས་ནང་། ད་དེའི་སྒང་ནས་ལྐོག་ཟ་རུལ་སུངས་དང་གནད་དོན་ཅིག་བྱུང་ཡོད་པ་ཡིན་ན། ཞེ་དྲག་གི་ཚབས་ཆེན་དང་ཚད་ལས་ཀྱི་ཚབས་ཆེན་ཚད་ལས་བརྒལ་བའི་གི་ཚབས་ཆེན་གྱི་གནས་ཚུལ་རེད། བློ་ཡུལ་མི་ཤོང་གི་གནས་ཚུལ་རེད། དེ་འདྲ་སོང་ཙང་ད་དེ་ཚོ་འཕྲལ་དེ་མར་གསལ་བཤད་ཡག་པོ་བྱེད་ཐུབ་དགོས་རེད། ཨ་ནི་བཤད་མཁན་གྱི་ལ་བཤད་ཆོག་ཆོག་ཅིག་བྱས་དང་། ཨ་ནི་འདུག་སེ་བྱས་ནས་ཏག་ཏག་ཅིག་རང་ཡོད་མ་རེད་བསམ། དེ་འདྲ་བྱས་ཡོད་རེད། ད་ཡིན་ནའང་བཙན་བྱོལ་སྤྱི་ཚོགས་ནང་ལོགས་ནང་ད་མི་ཚོ་གཅིག་གཅིག་ཞྭ་མོ་གྱོན་ཡ་ད་དེ་འདྲ་གི་ལོག་བཤད་བྱེད་ཡ་དེ་ངོ་ཚ་མེད་སྐད་ཆ་བཤད་ཡ་དེ་ད་ག་ལ་ལབ་དགོས་ཀྱི་ད་གོམས་གཤིས་ནང་ཅིག་ཆགས་ཚར་ཡོད་ཙང་ད་ང་དོགས་པ་གཅིག་དེ་ཟ་ཡི་འདུག་དེ་བྱས། ད་གཉིས་པ་གཅིག་ད་ག་རེ་རེད་ཟེར་ན་ཉི་འབུམ་ཕུལ་ཡ་དེ་ད་དྲང་བཞག་བྱུང་མ་སོང་ལབ་ད་ཁོ་དྲང་བཞག་བྱུང་མ་སོང་། ད་ཁོ་དེ་སྐད་འགྲེལ་བཤད་བརྗོད་བྱ་འཇུག་དེ་སྐད་བྲིས་དེ་ངས་དེ་དྲ་རྒྱ་གི་ཐོག་ནས་བྱ་བཞིན་ཡོད། གང་ལྟར་ཀྱང་། ཨ་ནི་ཅི་ད་དེ་མི་ཚད་གི་ད་ལྟ་ཁོ་གཉིས་འགྲེལ་བཤད་གཞན་དག་ཅིག་བརྗོད་ཀྱི་འདུག་ད་ལྟ་ང་ཚོ་ཊི་ཀ་ཊི་གཏོར་ཡ་ད། ད་ཊི་ཀ་ཊི་གཏོར་ནས་དེ་འདྲ་རྒྱན་ཤོག་གཏོར་ཡིན་ཟེར་དེ་གང་ནོ་ཊི་ཀ་ཊི་140ཚང་མ་འདྲ་ཟེར་ན་50ཚང་མ་ཊི་ཀ་ཊི་རེ་རེ་ཌོ་ལར་100་100རེད་ཟེར་ན་ཌོ་ལར་124,000ཚང་མ་འདྲ་ཌོ་ལར་15,000ཚང་མ་ཟེར་དེ་འདྲ་སྐད་ཆ་ནང་བཤད་འདུག་དེ་སྐད་ཆ་དེ་གས་མ་རེད། ད་དེ་འདྲ་གི་རྒྱན་ཤོག་གཏོར་ཡ་ད་དེ་ཚོའི་བར་རུ་ནོ། ད་ག་རོ་ཤིན་ད་ད་ག་རེ་ལབ་དགོས་ཀྱི་ལྐོག་ཟ་རུལ་སུངས་དང་དེ་འདྲའི་རུལ་སུངས་མཉམ་འབྲེལ་བྱེད་ཡ་དང་རུལ་སུངས་སྒེར་སྒེར་གཅོད་བྱེད་ཡ་དང་ད་དེ་ཚོ་གི་གནད་དོན་འདི་ད་ད་དོན་འདུག་ཡོད། ད་ང་ཚོའི་སྤྱི་ཚོགས་ནང་ལོགས་ག་ལ་གང་འཚམ་གྱི་དོན་འདུག་འདུག་ད་ད་འདི་དེ་སྐད་འདི་རེད། ད་ད་གི་གང་གི་སྐད་ཀྱི་གནད་དོན་དང་འགྲོ་ན་ཞེ་དྲག་གི་ཆུང་ཆུང་རེད། ཧ་ལས་གི་ཆུང་ཆུང་རེད། སྐད་ཀྱི་གནད་དོན་དེའི་ཐོག་མཚམས་བཟོ་བཟོ་གཏོང་བ་ཡིན་བློ་ཡུལ་མི་ཤོང་གི་གནས་ཚུལ་དང་། ང་བསམ་ཚུལ་བྱས་པ་ཡིན་ན། དེ་འདྲ་སོང་ཙང་ཅི་ད་ངའི་ངོས་ནས་རེ་བ་ནང་བྱས་པ་ཡིན་ན། ཨ་ནི་ད་ཨ་རི་ནིའུ་ཡོག་ལ་བཞུགས་མཁན་གྱི་བོད་རིགས་སྤུན་ཟླ་རྣམ་པ་ཚོ། ད་ཁྱོད་ཚོ་ལོ་མང་པོ་ཞབས་འདྲེན་ཞུས་སོང་། ཚད་ལས་བརྒལ་བའི་གི་ཞབས་འདྲེན་ཞུས་སོང་། མི་རིགས་འདི་གི་རུས་བྲུས་ཡ་དེ་དེ་ལས་ལྷག་ཙམ་ཅིག་རུས་བྲུས་ཡ་མེད་པ་དེ། རུས་བྲུས་ཚར་དེ་ཡང་འཛམ་གླིང་གི་མི་ཚང་མས་ཀྱི་ལྟེ་གནས་ཨ་རི་ནིའུ་ཡོག་ནང་ལོགས་དེའི་དུས་བྱས་ནས་རྣམ་པ་ཚོ་གི་འདོད་ཆགས་མང་པོ་ཞེ་པོ་ཅིག་བཏོན་སོང་ཟེར་ཏེ། ད་དེ་མགྱོགས་མྱུར་དུ་མཚམས་འཇོག་བྱས་ནས། དེ་ནས་གོང་དུ་ནང་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གིས་གསུངས་པ་ནང་བཞིན་གྱི་བོད་མི་རིགས་དེ་ལས་ལ་བརྩོན་ཞིང་དཔའ་ངར་ལྡན་ཞིང་། ཨ་ནི་དྲང་ཚུགས་ཆེ་ལ། ཨ་ནི་བྱམས་བརྩེ་ཅན་ཅིག་མི་རིགས་ཡིན་པ་དེ་གའི་རྣམ་འགྱུར་དེ་ཡར་སྟོན་ཡག་ཐུག་ད་ཁྱོད་ཚོ་ཤུགས་རྒྱག་རོགས་བྱོས། ད་དེ་འདྲ་གི་ལས་ཀ་སྡུག་པ་རྐྱང་རྐྱང་མི་དྲན་ཆུ་དྲན་རྐྱང་རྐྱང་བྱས་ད་སྡུག་པ་ཅི་མ་སྡུག་པ་གང་སྡུག་པ་མ་གཏོགས་ཡོང་ཡ་ཡོད་མ་རེད། ཉེ་བའི་ཆར་ནང་རྣམ་པ་ཚོ་གིས་ད་མཐོང་ཡོད། དྲ་ནང་གི་ཐོག་ནས་ང་རང་ཚོ་གཞིས་བཞུགས་ཀྱི་བོད་མི་དེ་ཚོ་ག་འདྲ་འདུག་ཧ་ལས། གཅིག་གཅིག་ལ་ཤ་ཚ་དང་བརྩེ་བ། གཅིག་གཅིག་ལ་བརྩི་བཀུར། གཅིག་གཅིག་ལ་རྒྱབ་སྐྱོར། ག་འདྲ་ཡག་པོ་འདུག་དེ་ཚོ་ད་ཏིག་ཙི་སློབ་སྦྱོང་བྱས་ད། ང་ནི་བཙན་བྱོལ་སྤྱི་ཚོགས་དེ་སླེབས་ནས་མགོ་དཔེ་ན་སོང་ཟེར། ག་རེ་ཟེར་ན་མི་དེ་ཚོ་བྲིས་ཏེ་རྩ་མ་ཚོགས། སྔ་མ་ནི་ནང་ལོགས་ནང་ལོགས་མ་ཡོང་ནས་དེ་ཉིད་ཀྱི་དྲང་ཞིང་རྒན་རབས་གོང་མ་དེ་ཚོ་དྲང་བཞག་ན་མ་བྱས། ཨ་ནི་དེ་ནང་ལོགས་ཆོལ་ཁ་གི་རྩོད་རྒྱུ། ཆོས་ལུགས་ཀྱི་རྩོད་རྒྱུ། རྩོད་རྣམ་པ་རྣམ་པ་རྣམ་གྲངས་འདྲ་མིན་སྣ་ཚོགས་གང་ནས་མི་དྲན་ཆུ་དྲན་བྱས་ནས་རྩོད་རྒྱུ། དེ་གི་ནད་ཡམས་དེ་གཞོན་སྐྱེས་དེ་ཚོ་ནི་མར་བསྐུར་ཐབས་བྱས། བོད་པའི་གི་སྤྱི་ཚོགས་ཟེར་བ་རེད། དངོས་གནས་དྲང་འཐུས་ཚང་བཏང་དགོས་ངེས་ཀྱི་འདུག་ཟེར་ནས་མང་པོ་ཅིག་མཐོང་གི་འདུག་སེམས་པ་ཞེ་པོ་ཁོ་ན་མི་འདུག་ཟེར་ཏེ། ད་ཡིན་ནའང་དེ་འདྲ་བྱས་འདི་ངས་དེ་རྒྱ་ཆེན་མང་ཚོགས་ཚང་མ་དེ་འདྲ་གི་རེད་མི་འདུག་ཟེར་ཏེ། མགོ་བདེ་དྲན་འཕྲུལ་བྱེད་མཁན་གྱི་ད་དེ་འདྲ་གི་མ་རབས་ཐ་ཤལ་གྱི་རིགས་ཕྱོགས་གཏོགས་དཔུང་སྒྲིག་གི་ལས་ཀ་ཅིག་རེད་བཤད་མ་གཏོགས་སྤྱི་ཡོངས་ཀྱི་དེ་འདྲ་ཅིག་མི་འདུག་དེ་མེད་ཡ་སོང་ཙང་བཙན་བྱོལ་བོད་རིགས་དེ་ཚོ་ནི་རེ་བ་ཏོག་ཙམ་བཅངས་ཆོག་པ་ན་ཅིག་དང་། རེ་བ་ཏོག་ཙམ་བཅང་ཡག་གི་ཐོབ་ཐང་ཡོད་པ་འདྲ་བོ་ཅིག་དང་། རེ་བ་དེའི་ཐོག་ནས་ང་ཚོས་གོམ་པ་ཅིག་བརྗེ་བ་ཡིན་ན། ཨ་ནི་ང་ཚོར་ཅིག་འབྲས་བུ་ཅིག་ཐོན་ཐུབ་ཡག་གི་རེ་བ་ན་བཅངས་ནས་ལོ་ཁ་ཤས་ཀྱི་དྲ་རྒྱ་གི་ཐོག་ནས་བཅར་ནས། ཨ་ནི་རྣམ་པ་ཚོ་གི་མདུན་དུ་ཨ་མཆོག་ཚ་མི་དགོས་པའི་བཤད་ཡག་ཡིན། དེ་ནི་ཡིན་ནའང་ཨ་ནི་གང་ལྟར་ཁོ་ཚོ་ནང་ལོགས་འགྲོ་མཁན་དེ་ཚོ་ནང་ལོགས་རྡོ་ཤེས་བྱེད་ཡག་ཕར་བཞག་ད་ལྟ་ཡིན་ན་སྒེར་གཅོད་དང་བཙན་འཛུལ་དང་། ཨ་ནི་མི་ནང་མ་ག་ལ་འབུ་བསད་བྱེད་ཡག་གི་དེ་འདྲའི་ཆ་ཡིག་བྱས་ནས། ཨ་ནི་འཇིགས་སྐུལ་བྱས་ནས་བསད་གི་ཡིན། རྡུང་གི་ཡིན། གཏུབ་གི་ཡིན་ཟེར་དེ་འདྲའི་གི་ཁ་ནས་ཐོན་མ་རུང་སྐད་ཆ་དེ་ཚོ་ཐོན་ནས། ཨ་ནི་དྲ་རྒྱ་སྒང་ནས་འབྲི་དགོས་ངེས་ཁ་ཤས་ཀྱིས་དེ་བཞིན་བྲིས་ཚར་སླེབས་ཀྱི་འདུག་དབྱིན་ཇིའི་ཐོག་ནས་བྲིས་ཚར་སླེབས་ཀྱི་འདུག་བོད་ཡིག་གི་ཐོག་ནས་བྲིས་ཚར་སླེབས། ངས་དྲ་རྒྱ་སྒང་ནས་དེ་འདྲ་ཐོན་མང་པོ་བྲིས་སོང་ཟེར། དེ་ཚོ་བྲིས་ཏེ་ང་ཚོ་བོད་མི་རིགས་ལ་དགོས་ཡ་ཅིག་རེད་པས། རྩ་བ་ནས་མ་རེད། རྩ་བ་ནས་མ་རེད། ད་དེ་ཚོ་བྲིས་ཏེ་སྡུག་པ་དེ་ས་མེད་གཏོད་བཞག་མཁན་གྱི་ད་རྒྱུན་འཛིན་གྱི་རིང་ལུགས་པ་དེ་ཚོ་མང་པོ་ཅིག་ཡ། ཨ་ནི་རྣམ་པ་ཚོ་གི་རྒྱ་ཆེན་མི་མང་གི་གོ་རྟོགས་སད་མ་ཐུབ་ཟེར་ན་མི་འདུག་དེ་ཚོ་བྲིས་ཏེ་ཞོགས་ཇ་ཕུལ་འདུག་ཞོགས་ཇ་དེ་ཚོ་བྲིས་ཏེ་རྩ་བ་ནས་ཕུལ་ཡག་གི་རེད་མི་འདུག་ཟེར། དེ་གིས་ང་ཚོ་བོད་མི་རིགས་ཞབས་འདྲེན་ཞུ་གི་འདུག་ང་ཚོ་བོད་མི་རིགས་མེད་པ་བཟོ་གི་འདུག་ང་ཚོ་བོད་མི་རིགས་གཡང་ལ་གཡུག་གི་འདུག་ཡིན་ན་ང་ཚོ་གཡང་ལ་གཡུག་ན་ཁོ་རང་ཚོ་ནི་ཅིག་ཁེ་ཕན་ན་ཅིག་རག་ན་ཨོ་ཙི་རེད། དེ་ཡང་རེད་མི་འདུག་ཁོ་ཚོའི་གི་ལས་དོན་མཐའ་དག་དེ་ཨ་ནི་རང་གཞན་གཉིས་ཕུང་གི་ལས་ཀ་རྐྱང་རྐྱང་རེད་ཟེར། ང་བོད་མི་རིགས་ལ་བརྟེན་ནས་ཁེ་ཕན་མི་འདུག་ཁོ་རང་ཚོ་གང་ཟག་སྒེར་ལ་བརྟེན་ནས་ཁེ་ཕན་མི་འདུག་དེ་ནང་བཞིན་གྱི་རང་རང་གི་རིག་གཞུང་དང་ཆོས་ལུགས་དང་གང་ལ་བརྟེན་ན་ཁེ་ཕན་མི་འདུག་ཨ་ནི་ཅི་ང་རང་ཚོ་གི་རྩ་བའི་བླ་མ་དེ་ཚོའི་བཀའ་དགོངས་དང་མཐུན་མི་འདུག་ལས་རྒྱུ་འབྲས་ཀྱི་འགྲོ་སྟངས་དང་མཐུན་མི་འདུག་དེ་འདྲ་སོང་ཙང་དེ་ཚོ་མགྱོགས་མྱུར་དུ་མཚམས་འཇོག་བྱས་ནས། ད་ཟིན་སྣང་ཚ་གི་ལྟེ་གནས་གཙོ་བོ་ཅིག་ད་ཨ་རི་ནིའུ་ཡོག་ཡིན་སོང་ཙང་། ཨ་ནི་ནིའུ་ཡོག་ནས་འགོ་བཙུགས་ནས་ད་ཅི་དེ་བྱེད་དགོས་འདུག་ནང་ལོགས་རྡོ་ཤེས་བྱེད་ཡ་ཅིག་ཡོད་ར། ནང་ལོགས་འགྲོ་ན། དེ་རྡོ་ཤེས་བྱེད། ད་དེ་ནང་ཚོ་བྱེད་དགོས་འདུག་ཨ་ཅེ་གནས་མཆོག་རྡ་རམ་ས་ནས་ད་ལྟེ་གནས་ཀྱི་ཨ་ནི་བཙན་འཛུལ་རིང་ལུགས་པ་དེ་སྐད་དྲིས་ན། ཚང་མས་ནང་ལོགས་རྡོ་ཤེས་བྱེད་དགོས་ཀྱི་ཡོད། དེ་ང་ཚོས་སྐད་རྒྱག་དགོས་ཀྱི་འདུག་ཟེར། དེ་སྐད་མ་རྒྱག་པ་ཡིན་ན་འདི་ག་རེ་ཟེར་ན། ཕྱི་རྒྱལ་ཁག་གི་རོགས་སྐྱོར་ནང་ཏོག་ཏོག་ད་ཁོ་ཚོས་ཟ་ན་སྐད་མི་འདུག་དེ་ན་ཡིན་ན་ཕྱི་རོལ་གྱི་ཨ་ནི་བོད་མི་རིགས་འདི་གི་ཨ་ནི་ཅི་ཚང་མ་ཉམས་བཅུག་བོད་མི་རིགས་འདི་ནང་གང་ཡང་མེད་ངེས་བཟོ་གི་འདུག་ཟེར། ཁོ་ཚོས་རང་གཞན་གཉིས་ཕུང་བྱེད་ཀྱི་འདུག་དེ་འདྲ་སོང་ཙང་ཨ་ནི་བོད་རིགས་ནས་ཤ་ཚ་དང་དེ་འདྲ་གི་ཏོག་ཙམ་ཡོད་མཁན། སེམས་ཁམས་ཚོར་བ་ཏོག་ཙམ་ཡོད་མཁན་དེ་གས་དེ་ཨ་ནི་ཤུགས་རྒྱབ་ནས་ཨ་ནི་ཁ་བཙུམ་ནས་འདུག་ཟེར་སྡོད་མ་ཐུབ་པ་བྱས་ནས། ཨ་ནི་ཚང་མས་ཅིག་ད་ལྟའི་གི་ཆ་ནས་དུས་རབས་21་དེ་ང་ཚོ་མི་རྡུང་མ་ཐུབ་ན་དྲ་རྒྱའི་གི་དུས་རབས་ཡིན་པ་སོང་ཙང་། ཨ་ནི་དྲ་རྒྱ་གི་ཐོག་ནས་ཨ་ནི་ཚང་མས་ཅིག་བློ་སེམས་གཅིག་སྒྲིལ་གྱི་ཐོག་འདུག་ཟེར་ཤུགས་རྒྱབ་ནས་མར་དོན་ནས་བཤད་དགོས་ཀྱི་འདུག་ལབ་པ་དེ། དེ་འདྲ་སོང་ཙང་ཨ་ནི་དེ་འདྲ་གི་ཅིག་དོན་ཐུག་གི་ཡོད་པ་དང་བྱེད་ཕོད་ཀྱི་ཡོད་པ་དང་ཅིག་དེ་འདྲ་གི་རྩ་བའི་གི་རང་བཞིན་གྱི་བོད་མི་རིགས་ཀྱི་གཤིས་ཀ་གི་ཐོག་ནས་ལྟ་བ་ཡིན་ན་རེ་བ་ཅིག་ཡོད་རེད། ག་རེ་ཟེར་ན་ཀུན་གཟིགས་རིན་པོ་ཆེ་གི་རེ་ཆད་ཅིག་ཡོད་རེད། བོད་རིགས་ཟེར་བ་དེ་མི་རིགས་གཞན་ལས་མ་འདྲ་བ་ག་རེ་ཡོད་རེད་ཟེར་བ་ཡིན་ན། ལས་ལ་བརྩོན་ཞིང་དཔའ་ངར་ལྡན་ཞིང་། ཨ་ནི་གཞན་ལ་བྱམས་སེམས་ཅན་དང་། ཨ་ནི་རང་བཞིན་དྲང་ཚུགས་ཅན་གྱི་དེ་འདྲ་ཡིན་པའི་གི་འགྲེལ་བཤད་ཅིག་ཡོད་ར། འོ་དེ་ཚོ་ཁྲིད་དེ་ང་ཚོ་བོད་ཀྱི་ཤ་ཁྲག་རུས་གསུམ་ཐིམ་ཚར་གི་ཨ་ནི་དེ་ག་རེ་ལབ་དགོས་ཀྱི། རང་བཞིན་གྱི་ཨ་ནི་དྲི་མ་རེ་ལབ་ན་འགྲིག་གི་འདུག་ད་ལྟ་གི་མ་རབས་ཐ་ཤལ་གྱི་བྱེད་ལུགས་བྱེད་སྟངས་འདི་ཚོ་ཁྲིད་དེ་ང་ཚོ་བོད་མི་རིགས་ལ་ཨ་ནི་ནང་འགྲོ་མ་བྱུང་ནས་ཆག་སྒོ་བྱུང་ནས་གློ་བུར་གྱི་དྲི་མ་ཅིག་རེད་ཟེར་ཞུ་ན་མ་འགྲིག་པ་གང་མི་འདུག་བསམ། དེ་འདྲའི་གི་བསམ་ཐོག་ནས་ཨ་ངས་རྣམ་པ་ཚོ་ནས་རེ་བ་ནང་བྱས་སྐད་རྒྱག་འདི་ཡིན། ཨ་ནི་ད་རེས་མཚམས་འདིར་བཞག་ཡིན། རྣམ་པ་ཚོ་དོ་རང་ཨ་ནི་རྗེས་མ་དེའི་ལེ་ཚན་འདི་ནང་ཨ་ནི་ད་བོད་འགྲོ་ཚར་སོང་། ད་ནིའུ་ཡོག་འགྲོ་ཚར་སོང་། ཨ་རི་འགྲོ་ཚར་སོང་། ད་རྗེས་མའི་ལེ་ཚན་དེ་གནས་མཆོག་རྡ་རམ་ས་ནས་ཡོང་བ་ཡིན་ཟེར་དེ་ཞུ་ཡ་ཡིན། ད་ཨ་ནི་ཚང་མ་ད་ག་རང་ཡིན།